སྙིང་ནས་བརྩེ་བའི་རྒྱ་ཆེའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ། ད་ལོའི་ང་གཉིས་ཀྱི་དགོད་བྲོའི་གཏམ་གླེང་འདི་ཡར་ལངས་ཅིག་བཤད་ཀྱི་མིན་ད། ད་ག་རང་རེད། ད་ལོའི་དགོད་བྲོའི་གཏམ་གླེང་འདི་ང་གཉིས་ཀྱིས་མར་ཉལ་ཅིག་བཤད་ཀྱི་ཡིན་ད་ལ། ཡ། མར་ཉལ་ཅིག་བཤད་ཀྱི་ཟེར་གྱི་མེད་ད། འོ་ན། ངས་ཟེར་ན་ད་ལོའི་ང་གཉིས་དགོད་བྲོའི་གཏམ་གླེང་འདི་མར་བསྡད་ཅིག་བཤད་ཀྱི་ཡིན་ད་ཟེར་གྱི་ཡོད། མར་བསྡད་ཅིག་ལ། ལགས་འོང་། མར་བསྡད་ཅིག་ག་འདྲས་བཤད་དགོས་རེད་པས་ནི། ཨ་ཙི་ཁྱེད་རང་གཟིགས་ཡ། ཏུད། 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 གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་མཐོང་ཐོས་ཆོབ་གླེང་གི་ལེ་ཚན་གཟིགས་པར་དགའ་བསུ་ཞུ། ཨ་ཙི་ཙི་ཙི། ད་ཏིས་ཏིས་ཏིས། ག་རེ་མཐོང་ཐོས་ག་རེ་ལེ་ཚན། ད་དེ་ག་རེ་ཡིན་པའི་ཁུལ་རེད་ནི། ཡ། དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་མི་ཚོས་དོ་སྣང་ཤུགས་ཆེ་ཤོས་བྱེད་ས་དེ་གསར་འགྱུར་ཁག་དང་ཆ་འཕྲིན་ཁག་ཏུ་ཆགས་ཀྱི་ཡོད་རེད་ད་ཁོང་། ཨོ། བྱས་ཙང་ངས་ཟེར་ཡ་ལ་ད་ལོའི་ང་གཉིས་ཀྱི་དགོད་བྲོའི་གཏམ་གླེང་འདི་གསར་འགྱུར་གྱི་རྣམ་པའི་ཐོག་ནས་མར་མང་ཚོགས་ལ་ཡ་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་དགོད་བྲོ་བ་དང་ཆོབ་ཚ་བའི་གནས་ཚུལ་དེ་ཚོ་མར་རྒྱང་སྲིང་ཞུ་དགོས་ཟེར་གྱི་ཡོད། ད་དེ་འདྲས་བྱུང་ན་ད་ཡག་པོ་ཞེ་པོ་ཅིག་ཡོང་བ། བྱས་ཙང་བྱས། ཡིན་ནའི་ལས་ག་འདྲས་སེ་འཁྲབ་དགོས་རེད་པས། ཁྱེད་རང་ཐུགས་ཁྲལ་མ་གནང་དང་། ཕ་གིར་གཟིགས་དང་། འོ་ཙི་མི་གྲ་སྒྲིག་དང་ཨང་གསར་རེད་འདུག་བ་ལ། བྱས་ཙང་བྱས། འོ་ཙི། དེ་རིང་འཇིགས་མེད་ལགས་ཀྱིས་གྲ་སྒྲིག་ཡག་པོ་ཞེ་དྲག་གནང་འདུག་བ་ལ། བྱས་ཙང་བྱས། ད་དེ་རིང་ལོ་གསར་ཚེས་པ་གཅིག་རེད། བྱས་ཙང་ག་བྱས། སྡེར་ཁ་ཡོད་པ་ཅིག་མ་རེད། ཕྱེ་མར་ཡོད་པ་ཅིག་མ་རེད། ད་ཐ་ན་ཡན་ཆད་དེ་སང་ཞིག་ད་ཞུ་འདུག་འདུག་བ་ལ། ལགས་འོང་ལགས་འོང་། ད་དེ་རིང་ང་གཉིས་ཀྱི་གསར་འགྱུར་ཁག་དེ་མར་འགོ་བཙུགས་བཞག་ན་མ་རེད། ད་ག་རང་རེད་ལ། བྱས་ཙང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་མཐོང་ཐོས་ཆོབ་གླེང་གི་ལེ་ཚན་གཟིགས་པར་དགའ་བསུ་ཞུ། ང་ནི་སྙན་སྒྲོན་པ་བསྟན་འཛིན་འཇིགས་མེད་ཡིན། ང་ནི་སྙན་སྒྲོན་པ་བསྟན་འཛིན་དར་རྒྱས་ཡིན། དེ་རིང་ནི་སྤྱི་ལོ་2021ལོའི་ཟླ་བ་2པའི་ཚེས། ཚེས་ག་ཚོད་རེད། ཚེས་12། ཁོང་གིས་ཚེས་12རེད་གསུང་གི་འདུག། དེ་རིང་ནི་བོད་ཟླ་དང་པོའི་ཚེས་པ་1། འབྱུང་འཕྲོད། འབྱུང་འཕྲོད། ཚེས་ཆ། གང་ལྟར་ཚང་མ་ཡག་པོ་འདུག་ལ། བོད་རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ངས་ང་ཚོའི་ལས་མི་ཡོངས་ཀྱི་ཚབ་ཞུས་བྱས་རྣམ་པ་ལྷན་རྒྱས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་ལ་དྲན་སྐུལ་ཞུ་རྒྱུར། དེང་སང་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་དུས་སྐབས་སོང་ཙང་ལོ་གསར་རིང་ལྷན་རྒྱས་ཕྱི་ལ་གང་བྱུང་མ་འཁྱམས་པར་ནང་ལ་ནང་མི་ལྷན་དུ་དགའ་དགའ་སྤྲོ་སྤྲོ་ངང་ནས་བཞུགས་ཡ་དང་། རྒྱུན་ལྡན་དུ་གཅེས་སྤྲས་གནང་བཞིན་པའི་སྐུ་གཟུགས་དེ་རྒན་ལགས་ཁོང་ནང་བཞིན་དཔའ་ཆ་ཐང་པོ་ཡོད་པ་གནང་རོགས་གནང་། གཤམ་ལ་དེ་རིང་གི་ནང་དོན་གཙོ་བོ་རྣམས་གཟིགས་རོགས་གནང་། ལོ་ལྟར་བོད་ཀྱི་ལོ་གསར་ཤར་མཚམས་དེར། བོད་མི་ཚོས་ལོ་གསར་གྱི་གཟབ་སྤྲོས་ཆེད་དུ། ཕྱུ་པ་དང་གྱོན་གོས་སོགས་ཉོ་སྲོལ་ཡོད་པ་དང་། ཡིན་ཡང་ད་ལོའི་ལོ་གསར་དེར། བོད་མི་ཚོས་ལོ་གསར་གྱི་གཟབ་སྤྲོས་ཆེད་དུ་དུག་ལོག་མ་ཡིན་པར་ཁ་རས་གང་མང་མང་ཉོས་གནང་གི་འདུག་ག་ལ། རྨོ་པ་སངས་ལགས་ཀྱི་བསམ་པར། རང་གི་བུ་མོ་སློབ་གྲྭ་ཆེན་པོ་ཐོན་རྗེས་བུ་མོར་བཏང་བའི་བུ་ལོན་སྒོར་ཁྲི་ལྔ་དེ་འཕྲོད་ཀྱི་རེད་བསམ་འདུག། འོན་ཀྱང་བུ་མོ་སློབ་གྲྭ་ཆེན་པོ་ཐོན་རྗེས་ལམ་སེང་སྦག་སྦག་ཉོ་ཡག་གི་འཆར་གཞི་བསྒྲིགས་ནས་དངུལ་ཁང་ལ་དངུལ་ཕོན་ཆེན་པོ་ཞིག་གཡར་རྗེས་རྨོ་པ་སངས་ལགས་ལ་ད་ལྟའི་ཆ་ལ་ཁྱོན་བུ་ལོན་སྒོར་ཁྲི་20ཐམ་པ་ཟུག་འདུག། ཟླ་འདིའི་གོང་མར་ང་ཚོའི་རྒྱ་གར་གྲོང་གསེབ་ཞིག་གི་ནང་རྒྱ་གར་ཡུལ་མི་ཞིག་གིས་ཆང་སའི་མཛད་སྒོ་རྟེན་འབྲེལ་ཞིག་ཚོགས་པ་རེད། སྐབས་དེ་དུས་ཆང་སའི་རྟེན་འབྲེལ་དེ་ལ་ང་རང་ཚོའི་རྒན་དར་རྒྱས་ལགས་ཡང་ཕེབས་ཡོད་རེད། སྐབས་དེ་དུས་དར་རྒྱས་ལགས་ལོག་ཕེབས་དུས་ར་ཏོག་ཙམ་བཟི་འདུག་ག་ལ། དར་རྒྱས་ལགས་ཀྱིས་མག་པའི་ལག་པ་ནས་འཇུས་རྗེས། འོ་ཙི་གྲོགས་པོ། དེ་རིང་ཡིན་ན་སྐྱིད་པོ་ཞེ་པོ་བྱུང་ང་། རྗེས་མ་རང་ཆང་ས་གཉིས་པ་དེ་བརྒྱབ་དུས་ཡང་ང་ཚོ་ཧ་ཧུ་བྱེད་བསྡད་ཀྱི་ཡིན་ད་གསུངས་པ་རེད་ལ། གཟིགས་མོ་ལྷན་རྒྱས། ཉེ་ཆར་ཅོ་བཀྲ་ཤིས་ལགས་ལ་ཏོག་དབྱིབས་ནད་དུག་འགོས་ནས་ལམ་སང་ཀྲན་ཀྲན་སྨན་ཁང་ལ་བསྐྱལ་བཞག། ཨེམ་ཆི་ལགས་ཀྱིས་ཅོ་བཀྲ་ཤིས་ལགས་ལ་ནད་དུག་སྔོན་འགོག་གི་ཁབ་ཞིག་བརྒྱབ་པས་ཅོ་བཀྲ་ཤིས་ལགས་ན་ཟུག་གིས་བཟོད་མ་ཐུབ་པར་ལམ་སེང་ཨེམ་ཆི་ལགས་ལ་སོ་ཞིག་བརྒྱབ་གནང་བཞག། ད་ལྟའི་ཆ་ལ་ཅོ་བཀྲ་ཤིས་ལགས་དང་ཨེམ་ཆི་ལགས་གཉིས་ཆར་ཟུར་བཀག་ནང་བསྡད་དགོས་པའི་གནས་སྟངས་ཤིག་ཆགས་འདུག། སྤྱིར། སྨན་པས་ནད་པ་ལ་ཁབ་རྒྱག་ཡ་ནི་སྨན་པའི་འགན་འཁྲི་ཞིག་ཡིན་ན་ཡང་ནད་པས་སྨན་པ་ལ་སོ་རྒྱག་ཡ་དེ་ནད་པའི་ལས་འགན་ཞིག་གཏན་ནས་མ་རེད། ཉིན་ཤས་གོང་ཅོ་སྟོབས་རྒྱལ་ལགས་གླིང་སྐོར་ཕྱིན་པའི་ལམ་བར་དུ་སྤྲང་པོ་ཞིག་ལ་ཡང་སྒོར་མོ་གཅིག་སྤྲད་བཞག། ཡིན་ནའི་སྤྲང་པོ་དེས་སྒོར་མོ་གཅིག་དེ་མ་ལེན་པར་ཚུར་སྒོར་10སྤྲད་བཞག། སོང་ཙང་ཉིན་དེ་ནས་བཟུང་ཅོ་སྟོབས་རྒྱལ་གྱིས་སེམས་ཐག་ཆོད་པོའི་ངང་ནས་ཡོང་འབབ་མཐོ་བའི་སྤྲང་པོའི་ལས་ཀར་ཞུགས་སོང་། གད་སྙིགས་གང་བྱུང་དུ་གཡུག་པ་ནི་རྡ་རམ་ས་ལ་དང་རྡ་ཤོད་གཉིས་ཀྱི་གོམས་གཤིས་ངན་པ་ཞིག་རེད། རྡ་ཤོད་ལ་ཡ་འགྱིག་ཤོག་མང་པོ་གཡུག་པ་སོང་ཙང་བ་ཕྱུགས་ཀྱིས་འགྱིག་ཤོག་ཟས་རྗེས་ལྕི་བ་ཡང་འགྱིག་ཤོག་ནང་བླུག་བླུག་པ་བཏང་གི་འདུག། དེས་འགྱིག་ཤོག་སྒྲུག་མཁན་གྱི་ཨ་ཅག་རཱཇ་མ་མཆོག་ལ་ཡ་སྟབས་བདེ་ཞེ་དྲག་བསྐྲུན་བཞག། ད་ཆ་བོད་གཞུང་གི་ལས་བྱེད་ཚོའི་གླ་ཆ་སྤར་ཙང་གཞུང་ཞབས་པ་ཚོ་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག། ཡིན་ནའི་ལས་ཐབས་སྐྱོ་དགོས་ཡ་ཅིག་ལ་ཡ་གླ་ཆ་མ་སྤར་གོང་ནས་བཙོང་དང་བྱུ་རུ་དམར་པོའི་གོང་འཕར་ཚར་བཞག། ད་ག་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྲུ་གུའི་རྔན་པ་རྫུན་མ་བཟོ་མཁན་ཧ་ཅང་མང་པོ་འདུག། རྔན་པ་རྫུན་མ་འདི་ཚོས་འཚར་ལོངས་ཡོང་བཞིན་པའི་ཕྲུ་གུའི་བདེ་ཐང་ལ་གནོད་སྐྱོན་ཆེན་པོ་བཟོ་གི་འདུག། ཞུས་ཙང་ད་རིང་ངས་སྤྱི་ཚོགས་ནང་ལོགས་ལ་རྔན་པ་རྫུན་མ་བཟོ་མཁན་ཞིག་ལ་ཡ་བཅར་འདྲི་ཞུ་གི་ཡིན། ཅོ་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གིས་རྔན་པ་རྫུན་མ་བཟོས་བྱས་ག་རེ་གནང་མཁན་ཡིན་པ་ལ། རྔན་པ་རྫུན་མ་བཟོས་སོང་ན་ཁེ་བཟང་མང་པོ་ཡོད་རེད་ད་ཁོང་། ཨ་ལས། ཁེ་བཟང་ག་ཚོད་ཙམ་ཡོད་རེད། རྔན་པ་རྫུན་མ་སྒོར་མོ་10་བྱེད་རྒྱུ་གཅིག་ལ་མ་རྩ་ཁེ་བཟང་སྒོར་མོ་5་ཡོད་རེད། ཨ་ནི་ཁྱེད་རང་གིས་རྔན་པ་རྫུན་མ་དེ་ཚོས་ཕྲུ་གུའི་འཚར་ལོངས་ལ་གནོད་སྐྱོན་ཡོད་པ་དེ་ཁྱེད་རང་གིས་ཤེས་ཀྱི་མེད་པས། དེ་ད་ཤེས་དགོས་བྱུང་། སོང་ཙང་ང་རས་བཟོས་པའི་རྔན་པ་དེ་ཚོ་ང་རའི་སྤུན་ཀྱག་སྤུ་གུ་དེ་ཚོ་ཁྱོན་ནས་ཟ་རུ་བཅུག་མེད་ལ། ག་རེ་གསུངས་པ་ལ། ཁྱེད་རང་དེ་འདྲའི་གནང་མཁན་ཡོད་རེད་པས། ཁྱེད་རང་ཡང་སྙིང་ལས་རྒྱུ་འབྲས་བརྩི་གི་ཡོད་རེད་བརྩི་གི་ཡོད་མ་རེད་ལ། འོ་བརྩི་བས་གསར་འགྱུར་བཤད་སྐོར་ད། འོ་བརྩི། ལྷན་རྒྱས་ཚོ། རྔན་པ་རྫུན་མ་བཟོ་མཁན་བཀག་སྡོམ་བྱེད་ཡ་དེ་ང་ཚོ་ཚང་མའི་ལས་འགན་རེད་ད། རེད་ཨ་ནི། འོ། མདང་དགོང་གནམ་གང་གི་དགོང་མོར་ཇོ་ཕག་སྐྱག་ལགས་གྲོད་ཁོག་ལྟོགས་ཐག་ར་ཆོད་རྗེས་མཚན་ལ་ཡ་མཆོད་ཁང་ནང་ལོགས་མཆོད་རྫས་རྐུ་མ་རྒྱག་ག་ཕྱིན་ཤག་ཇོ་ཕག་སྐྱག་ལགས་ཀྱི་ནང་མི་ཚོ་གཉིད་ལས་མ་སད་ཡ་ཆེད་དུ་མཆོད་ཁང་ནང་ལོགས་ལ་ལྷམ་གོག་ཕུད་བྱས་ཕྱིན་ཤག་ཡིན་ན་ཡང་ཇོ་ཕག་སྐྱག་གི་རྐང་དྲི་དེས་ཐོག་ཁར་ཉལ་བསྡད་པའི་ནང་མི་ཚང་མ་གཉིད་ལས་སད་རྗེས་མཐའ་མ་དེ་ཁོ་རང་གཟིམ་ཤག་སོང་ཙང་གནད་དོན་དེས་ང་ཚོར་གང་ཞིག་སྟོན་གྱི་ཡོད་དམ་ཟེར་ན། དུས་རྒྱུན་དུ་ནས་ང་ཚོས་གཙང་སྦྲར་དོ་སྣང་མང་ཙམ་བྱས་རྗེས་རྐང་པ་ཡང་སེ་བཀྲུ་དགོས་པ་དེ་གལ་ཆེན་པོ་སྟོན་འདུག་ཉེ་ཆར་ཅོ་རྡོ་རྗེ་ལགས་བརླགས་པའི་གསལ་བརྡ་འདི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ས་ཁྱབ་རྡོ་ཁྱབ་བྱུང་འདུག་འོན་ཀྱང་གསལ་བརྡ་འདི་ཅོ་རྡོ་རྗེའི་ཁ་པར་ནང་ལ་འབྱོར་དུས་ཅོ་རྡོ་རྗེས་རང་ཉིད་སོ་སོ་བརླགས་པ་གཞི་ནས་ཧ་གོ་འདུག་སྤྱིར་བཏང་ཆང་རག་གིས་མིའི་གཟུགས་པོར་གནོད་ཀྱི་ཡོད་པ་ནི་ང་ཚོ་ཚང་མས་མཁྱེན་གསལ་རེད། སོང་ཙང་ན་ནིང་གི་ལོ་གསར་སྐབས་ཅོ་དོན་གྲུབ་ལགས་ཀྱིས་ཆང་རག་བཅད་རྗེས་གཙང་མ་གཙང་རྐྱང་ཞུས་ཤག་སོང་ཙང་ད་ལོའི་ལོ་དེར་ཁོ་རང་ཆང་རག་སྤངས་རྗེས་ལོ་གཅིག་ཏག་ཏག་ཧྲིལ་པོ་འཁོར་བའི་རྟེན་འབྲེལ་གྱི་ཉིན་མོ་དེ་དགོང་དག་ཁོ་རང་ར་དག་པ་ར་བཟི་ཤག་དེ་ནས་ལྷན་རྒྱས་ཚོ་ལ་བཀྲ་ཤིས་པའི་གཏམ་བཟང་ཅིག་ཞུ་གི་ཡིན། དེ་སྔོན། བཙན་བྱོལ་སྤྱི་ཚོགས་ནང་གི་བོད་རིགས་གཞོན་སྐྱེས་དར་རྒྱས་ལགས་དང་འཇིགས་མེད་ལགས་རྣམ་གཉིས་ཀྱིས་འཁྲབ་པའི་དགོད་བྲོའི་གཏམ་གླེང་ལ་ཡང་མང་ཚོགས་ཚོས་མཉེས་པོ་ཞེ་དྲག་གནང་གི་འདུག་ཞུས་ཙང་ད་ལོ་ཁོང་རྣམ་གཉིས་ལ་ཡང་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་བོད་རིགས་གཞོན་སྐྱེས་གདོང་པགས་མཐོ་ཤོས་ཀྱི་མཚན་གནས་ཐོབ་པ་ལ་ཡང་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་མ་ཟད། མ་འོངས་པ་ལ་ཡང་ཁོ་རང་གཉིས་ཀྱི་ཕྱོགས་གཏོགས་ལ་ཡང་གེགས་བར་མ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཁོ་གཉིས་ཀྱི་དགོད་བྲོའི་གཏམ་གླེང་འདི་ཉིན་གཅིག་ལ་ཐེངས་གསུམ་ཉན་སོང་ན། ཁྲག་ཤེད་སྙོམས་སྒྲིག་དང་སྐུ་གཟུགས་གསལ་ཐང་ཡོང་བའི་ནུས་པ་ལྡན་ཡོད། དཔེར་ན་ཆ་བཞག་སོང་ན། ཞོགས་ཀས་ཐེངས་མ་གཅིག་ཉན་སོང་ན། གཟུགས་པོ་བདེ་པོར་འཆང་ཞིང་པགས་པགས་ཐོག་བཞི་ཙམ་ཟ་ཐུབ་པའི་ནུས་པ་ཡོད། ཉིན་གུང་ཐེངས་གཅིག་ཉན་སོང་ན་ཁ་ལག་མ་ཟས་པར་གྲོད་ཁོག་རྒྱགས་ཐུབ་པའི་ནུས་པ་ཡོད། དགོང་དག་ཐེངས་གཅིག་ཉན་སོང་ན། ཉལ་ཆས་ནང་མ་འཛུལ་གོང་ནས་གཉིད་ཁུག་ཐུབ་པའི་ནུས་པ་ལྡན་ཡོད། ཉེ་ཆར་ཐེམ་སྤང་བཀའ་རྒྱའི་རྐྱེན་པས་ཁ་པར་ནང་གོམ་པ་གསོག་པའི་སྲོལ་དེ་དར་ཁྱབ་ཆེན་པོ་ཞེ་དྲག་བྱུང་འདུག་ཞུས་ཙང་ཅོ་འཇིགས་མེད་ལགས་ཀྱི་ཁ་པར་ནང་གི་གོམ་པ་དེ་ཉིན་རེ་བཞིན་ཁྲི་གསུམ་ལྷག་བརྒལ་གྱི་ཡོད་དུས་སྤྱི་ཚོགས་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཤག་འོན་ཀྱང་བརྟག་དཔྱད་ཞིབ་ཕྲ་བྱས་པ་བརྒྱུད་ཅོ་འཇིགས་མེད་ལགས་ཀྱིས་ཁོ་རང་གི་ཁ་པར་དེ་མཚན་གང་ཁྱི་ཕྲུག་གི་སྐེ་ལ་བཏགས་ནས་བཞག་གི་འདུག་ཞུས་ཙང་གོམ་པ་ཁྲི་གསུམ་ལོན་དང་ལོན། ཉེ་བའི་ཆར་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་བོད་ཕྲུག་ཁྱིམ་སྡེ་མང་པོ་ཞིག་ལ་ཡང་དྲ་ཐོག་བརྒྱུད་ཅིང་རྫོགས་རྒྱུ་མེད་པའི་ནང་ལས་ཤིག་བསྐུལ་གྱི་ཡོད་བཟོ་འདུག་སློབ་གྲྭ་ཞིག་གིས་དེ་ལ་ཐག་གཅོད་ལེན་པོ་བྱས་པ་བརྒྱུད་དགེ་རྒན་དང་སློབ་ཕྲུག་གཉིས་ཀ་མཉམ་དུ་སྦྱང་བརྩོན་བྲིས་རུ་བཅུག་གི་ཡོད་ཙང་། དགེ་རྒན་དེ་ཚོས་དེང་སང་དགོང་དག་སོ་སོ་སྔ་པོ་ཉལ་ཡས་ཀྱི་ཆེད་དུ་སློབ་ཕྲུག་ཚོར་ནང་ལས་ཧ་ཅང་ཉུང་ཉུང་མ་ཞིག་སྤྲད་ཀྱི་མི་འདུག་ཅོ་དོན་གྲུབ་ལགས་ཆང་རག་བཏུང་ཡ་མང་དྲགས་པའི་རྐྱེན་གྱིས་གཟུགས་པོ་བདེ་པོ་མེད་པ་རེད། འོན་ཀྱང་ཉེ་ཆར་ཅོ་དོན་གྲུབ་ལགས་ཀྱིས་བོད་ཀྱི་བརྙན་འཕྲིན་བརྒྱུད་ལམ་ནང་ལ་ཆང་རག་བཏུང་ཡ་མང་དྲགས་ན་གཟུགས་པོ་ལ་གནོད་འཚེ་ཆེན་པོ་ཡོད་པའི་སྐོར་ཞིག་གཟིགས་གནང་འདུག་གནས་ཚུལ་འདིས་ཅོ་དོན་གྲུབ་ལགས་ལ་སེམས་འགུལ་ཆེན་པོ་ཞེ་དྲག་ཐེབས་འདུག་དུས་དེ་ནས་བཟུང་ཅོ་དོན་གྲུབ་ལགས་ཀྱིས་བློ་ཐག་གཙང་བཅད་ཀྱིས་བོད་ཀྱི་བརྙན་འཕྲིན་གཟིགས་རྒྱུ་རྦད་སྤངས་གནང་བཞག་གཟིགས་མོ་ལྷན་རྒྱས། ཐེངས་འདིའི་མཐོང་ཐོས་ཕྱོགས་གླེང་གི་ལེ་ཚན་ཁག་ཕུལ་ཟིན། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྡ་རམ་ས་ལར་བཀྲ་ཤིས་པའི་ཁ་བ་ལྷབ་ལྷབ་བབས་རྒྱུ་དང་། རྟེན་འབྲེལ་གྱི་ཉི་མ་གསལ་ལྷམ་མེར་ཤར་རྒྱུ་རེད་འདུག་རྡ་ཤོད་ལ་ཆར་པ་ཆེན་པོ་བབས་རྗེས་རིམ་བཞིན་གནམ་འཐིབས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་ནས་དྲོད་ཚད་ཨང་གྲངས་1་བར། གཟིགས་མོ་ལྷན་རྒྱས། ཐེངས་འདིའི་མཐོང་ཐོས་ཕྱོགས་གླེང་གི་ལེ་ཚན་གྱི་ནང་དོན་ཆ་ཚང་ཕུལ་ཟིན། གལ་ཏེ་ལྷན་རྒྱས་ཚོས་ང་ཚོའི་ལེ་ཚན་ལ་རེ་བ་དང་བསམ་འཆར་ཡོད་ཚེ་ཐད་ཀར་ང་ཚོར་འབྲེལ་བ་གནང་རོགས། ང་ཚོའི་འབྲེལ་གཏུག་ཁ་པར་ཨང་གྲངས་ནི་98000000། ད་རང་རེད། གལ་སྲིད་རྣམ་པ་ཚོས་ང་ཚོར་བསམ་འཆར་དང་རེ་བ་སོགས་ཡོད་ཚེ་ང་ཚོས་དེ་ལ་ཡ་བྱེད་ཀྱི་མ་རེད། ལ། སྐུ་རྩེད་ཞུ། སྐུ་རྩེད་ཞུ། བཀྲ་ཤིས་གནམ་ལོ་གསར་དུ་བཞད་པའི་དུས། ཕ་གླང་སེང་རྒྱལ་པོའི་གླང་ཕྲུག་ཚོ། ལུས་པོ་གླང་ཕྲུག་བཞིན་དུ་ངལ་རྩོལ་དང་། སེམས་པ་གླང་རྒན་བཞིན་དུ་སྣང་བ་སྐྱིད། དམངས་ལ་ཞབས་འདེགས་ཞུ་བའི་དཔའ་རྩལ་ངོམ། དཔོན་ངན་རེ་ཟུང་མགོ་ལ་རྭ་ཅོ་བཙུགས། སོ་སོས་འཇོན་ཐང་སྟོན་ཆེད་གཡོ་སྒྱུ་སྤང་། བདེ་སྐྱིད་ཕྱུག་པོའི་ལམ་ལ་རྒྱུགས་ནས་འགྲོ། བཀྲ་ཤིས་གླང་ལོ་ཚེ་དང་བསོད་ནམས་འཕེལ། རྒྱལ་ཁབ་བདེ་ཞིང་འབངས་རྣམས་སྐྱིད་པར་ཤོག་མཐོང་ཐོས་ཕྱོགས་གླེང་འཚོ་བའི་མེ་ལོང་ཡིན། དགའ་དགའ་སྤྲོ་སྤྲོ་མི་ཚེའི་སྙིང་པོ་ཡིན། ལྷན་རྒྱས་ཚོ། ང་ཚོ་དུས་སང་མཇལ་ཡོང་། བཀྲ་ཤིས་བདེ་ལེགས།